དམིགས་ཡས་དེ་ལ་ཁོང་འཇིགས་སུ་རུང་བའི་དུར་ཁྲོད་དང་ད་སྲིད་པ་གི་དུར་ཁྲོད་གཉིས་ཡོད་དེ། ད་བུ་བློ་བཟང་པེ་ཤ་དེ་སྦྱར་གི་ཡོད་ད། ཨོཾ་མ་ཎི་པདྨེ་ཧཱུྃ། ད་དེ་ནཱ་ལེནྡྲ་ནས་མར་ཐོན་པ་ཡ། ཨ་ནི་ད་ཇ་སྤུས་དག་ཅིག་འཐུང་དེ་དེ་ཇ། ཇ་ཅིག་མ་འཐུང་རེ་བ་མ་རེད་ད། ཨ་ནི་ནམ་རྒྱུན་ཇ་དགའ་བོ་རང་ཡ་དེ་ཅན་ཇ་འཐུང་དེ་དེ། ག་ལེ་ཡིན་འཐུང་ཨ། ག་ལེ་ཡིན་འཐུང་ཨ། ཨ་ནི་ངེད་ཀྱི་ད་ལྟ་དེ་གོ་པྲོ་ག་ཅིག་བེ་ཊི་རི་གཅིག་དེ་བཟོ་རུ་འདུག་ཨ་ནི་ད་ད་ལྟ་ཕྱི་ལོགས་ལ་སླེབས་པ་ཡང་ད་ལོ་ད་ཅི་ལབ་པ་ནང་བཞིན་རེད། ཚ་བ་ནི་ཞུ་འདུག་ཨ་ནི་འདི་ནས་ཞིག་དེ་ཟིང་ཞུ་ཟིང་། ཡ་དེ་དེ་ས་མི་འདུག་བདེ་བ་དང་ནག་ཚོ་ལོང་བ་ལེགས་འདུག་ཞེ་ན་པེ། ད་ཁོ་རང་ཉིད་ཨའི་སི་ཀྲིམ་སན་ཁོས་དེ་ཤི་ད་ད། ཨ་ནི་ང་ཚོ་འདི་ནས་མར་ད་མིའུ་ཛི་ཡམ་དང་འབྲེལ་བ་མེད་ར། མིའུ་ཛི་ཡམ་དང་འབྲེལ་བ་མེད། ད་ང་ཚོ་འདི་ནས་མར་ལོག་འགྲོ་ཡིན། མོ་ཊ་དེ་སླེབས་ཚར་དོ། ད་ད་ཧ་མ་མ་འདི་ནས་མར་འགྲོ། ད་ཤོག་དེ་རྒྱ་གར་ག་རི་མང་པོ་བཀག་ན་རྒྱ་གར་སྐད་རྒྱག་གི་རེད་ད། མགྱོགས་པོ་ཤོག་མགྱོགས་པོ་ཤོག་ཨོ་ད་ང་ཚོ་གནས་སྐོར་ད་གསུམ་པ་བཞི་པ། ད་དཔལ་ལྡན་ཤ་བ་རིའི་བྲག་ཕུག་ཏུ་སླེབས་སོང་། ད་དཔལ་ལྡན་ཤ་བ་རི་གི་བྲག་ཕུག་ཏུ་སླེབས་ལ་ར། ང་ཚོ་གི་ད་འཆར་གཞི་པུ་ར་འཁྲུག་རེད། ད་ང་ཚོ་ད་ཅི་ཕར་ཤོར་འགྲོ་དུས་ག་ལ་ཨ་ནི་བྱ་རྒོད་ཕུང་པོ་རི་དང་ནཱ་ལེནྡྲ་བྱས་འདི་ལམ་ཁ་གི་གནས་སྐོར་འདི་འགྲོ་ཡ་ཕྱིན་པ། ཨ་ནི་ཚུར་ཤོར་སླེབས་དུས་ག་ལ་འདི་བ་གི་ལྷག་མ་ད་ལྟ་གནས་གཅིག་གཉིས་བཟོས། འོ་འདི་འགྲོ་ཡ་ཕྱིན། ཨ་ནི་ཚུར་ཤོར་སླེབས་དུས་ག་ལ་ལམ་ཁ་འདི་པུ་ལིས་ཀྱིས་བཀག་སོང་། ལམ་ཁ་འདི་ནས་བཟོས་གོ་ས་ལམ་ཁ་འདི་ནས་བཏང་མ་སོང་། ཨ་ནི་ང་ཚོ་ད་ལམ་ཁ་གཞན་པ་ནས་སྐོར་ར་རྒྱག་སླེབས་སོང་། ལམ་ཁ་ནས་སྐོར་ར་རྒྱག་ནས་གཞན་པ་སླེབས་དུས་ག་ལ་ཨ་ནི་ང་ཚོ་འདི་གནས་གཞན་པ་ཚོ་མཇལ་རག་མ་སོང་། ད་གི་འདི་གི་ཚབ་ལ་ང་ཚོ་དཔལ་ལྡན་ཤ་བ་རི་གི་བྲག་ཕུག་ལ་ཁྲིད་ལེན་པ། ཁ་ཅིག་ང་ཚོ་ཕ་གིར་འགྲོ་ཡ་རག་ཡ་མ་རག་ཡ། ད་དེ་བྱས་ནས་ང་ཚོ་ད་དཔལ་ལྡན་ཤ་བ་རིའི་བྲག་ཕུག་འདི་ལ་ང་ཚོ་ཚུར་སླེབས་བསྡད་ཡོད། ཨ་ཡ་ད་རེས་ཇོ་བོ་ལགས་ངེད་ད་ལམ་ཁ་འདི་གི་ཁོང་ཚོ་གི་པུ་ལིས་ཀྱིས་བཀག་བྱས་ང་ཚོ་ལམ་ཁ་འདི་ནས་འགྲོ་ཡ་མ་རག་བྱས། ད་དེ་གི་ཚབ་ལ་ནི་ང་ཚོ་དཔལ་ལྡན་ཤ་བ་རི་གི་བྲག་ཕུག་ལ་ཚུར་སླེབས་ཡིན། ཁ་ཅིག་ན་ད་ཊེག་སི་ལ་སྒོར་མོ་3000་སྤྲད་ར། ཨ་ནི་ཉི་མ་གཅིག་གང་ཟག་ར་འདི་ཕྱིན་ད་ང་ཚོ་གི་འདི་ཕར་ཕྱོགས་གཉིས་གནས་གཉིས་འདི་ཚབ་ལ་ད་འདི་ངོ་ཅིག་ཁྲིད་ལེན་པ། ད་འོ་དུས་ཙང་ང་ཚོ་དཔལ་ལྡན་ཤ་བ་རིའི་བྲག་ཕུག་སླེབས་བསྡད་དེ། ད་ཁོ་གཉིས་འདི་ན་འགྲོ་གི་ལ་ཟེར། པེ་ཤ་ག་ཚོད་རེད་ཤག་ཁོ་གཉིས་ཨ་མ་སྤུ་གུ་གཉིས་ལ་སྒོར་མོ་300། སྒོར་མོ་500་ལོ། ཨ་ནི། ཨོ་ཡ་ད་ཁོ་གཉིས། ཁོ་རང་ཡོད་ཁྲོ་ལི་ན་སྐྱིད་པོ་ཞིག་འགྲོ་ས་དེ། ཡ་ཡ་ད་ང་ཚོ་ནས་ག་ལེ་ག་ལེ་འགྲོ་ཡ་ཡིན། ད་མགྱོགས་པོ་འགྲོ་ཡ་ཡོད་མ་རེད། ད་ཁ་ཅིག་ན་ཆུ་ཚོད་ད་དང་པོ་ད་ཕྱེད་ཀ་ཡོད་ས་ད། ང་ཚོ་དེ་ནས་ལྷོད་ལྷོད་ཅིག་འགྲོ་ཡ་ཡིན། སྤྱིར་བཏང་ནས་ཡི་གེ་དགོན་པ་དེ་སླེབས་ན་ཡི་གེ་ལ་ཇ་དང་འདི་ཅིག་རག་གི་ཡོད་དྲན་སྐྱེ་ལ་གི་ཡོད། འོ་དེ་གི་ད་དེ་ནས་འགྲོ་བསྡད་ཡོད་དེ། ད་ཧ་གོ་ཡ་དེ་མ་གློག་བརྙན་ད་གློག་བརྙན་ཏིས་ཉུང་བ་འགྲོ་ཤི། དེ་ནས་ཧང་སང་ཡ་ད་མི་འདུག་ཁོ་ཚོ་དཔེ་མགྱོགས་པོ་འགྲོ་དེ། ངེད་ཀྱི་ར་ཡ། ཕ་གིའི་ལམ་ཁ་དེ་སྐོར་ར་རྒྱག་ནས་མ་ཡོང་བ་ཕྱིན་པ། ཤོར་ཀར་ཡ་ཟ་ག་ཕྱིན་པ། ཨ་ཕ་སྐས་འཛེག་མང་བ་འདུག་གས། སྐས་འཛེག་མང་བ་འདུག་ར་ཡ། དངོས་གནས་མང་བ་དོན་བྱེད་ང་ད། ནས་ཆོར་ཆོར་ཁོ་ཚོ་ནས་ཆོར་ཆོར་ཁོ་ཚོར་དེ་ཁྲིད་གི་ན། अरे जा सकता है यार, पसीना ज़्यादा निकल गया। हाँ, तो डंडा ले लो ना भैया। यस। जा सकता हूँ, पसीना निकल रहा हूँ बोल रहा हूँ। अच्छा, अच्छा, अच्छा। यस। ཁོ་འུ་ཚུར་དངོས་གནས་བར་དུ་ཟེར། ཤོར་ཀར་དེ་སྐས་འཛེག་མང་བ་འདུག་ར་ཡ། ཤོར་ཀར་ད་དཔེ་ཡག་པོ་འདུག་ད། ད་དངོས་གནས་མང་པོ་རྒྱག་གི་འདུག་མ་གཞི། རང་གི་ཤོར་ཀར་ད། ཕ་དོན་སྐོར་ར་མ་རྒྱག་བྱས། ཤོར་ཀར་ཛ། ཁུ་ཆུ་སོང་ཚ་བ་སྐོར་དེ་དེ་ལས་ཀ་ཡང་སྐོར་ལས་ཀ་མི་འདུག་ཚ་བ་ཡོད་དེ་དེ་ལ། ཨ་འདི་པ་དེ་རེད། ཨ་འདི་པ་དེ་རེད། མ་མེ། ཁོ་གཉིས། པེ་ཤ་གིན་འདི་པ་ད། ཧོ་ཡ་ཨ་ཕ་སྒོར་མོ་300་རྫོགས། ཨ་ཡ་ཀྱེ། ལས་ས་དེ་དགོན་པ། ཨ་མ་ང་རང་ཚོ་བོད་པ་ལས་མང་ད་རྒྱ་གར་དུ་ག་རེ་དེ། མཆོད་མེ། མཆོད་མེ། ཨ་ནི་མཆོད་མེ་ཕུལ་ས་དེ་འདུག་ཨ་ཁུ་ལགས་ལ་དེ་བྱས་བྱས། ཨ་ནི་ང་ཚོ་མཆོད་མེ་བརྒྱ་མཆོད་ཕུལ་ས་དེ་འདུག་སོ་སོ་ད། མཆོད་མེ་བརྒྱ་མཆོད་ཕུལ་དགོས་ནི་རེད། ཆང་མཆོད་མེ་1000་ཕུལ་དགོས་ནི་ཚང་མ་དེ་ལ་འདུག་ད་དེ་རླུང་བུ་དེ་རྒྱག་གི་འདུག་ད་དེ་དཀའ་ལས་ཁག་པོ་བྱེད་ས་རེད། ཨོ་ཁེ། ཚང་མ་དེ་ཤ་སྦྱར་མ། तुमसे नहीं चिपकेगा। चलो, हाँ, चिपक गया, रखो सब। जल्दी रखो। वो ये नहीं चिपकाচ্ছে। མོ་བ་ཇེ་སྦྱར་མ་པུ་ར་སཱས་པེ་ཤ་པུ་ར། ཚང་མ་པེ་ཤ་སཱས་ད། ཡ། ད་ང་ཚོ་ས་ས་ནང་ཇེ་སེམས་པ། ད་ཤིང་ཁ་ཏ་དེ་ཕུལ་སེམས་པས། ནང་འགྲོ་སེམས་པས། ཁྱོད་ཚོ་འགྲོ་སེམས་པས། མགྱོགས་པ་ལ། ད་ང་དེ་ནི་མ། ཡང་སྦ་གུ་སྟོན་འོ་ར་ཧ་གོ་ཡ་ཉོར་ཐོབ་པས། སྦ་གུ་སྟོན་ཡང་ཏིས་གོར་གིར་ད་དེ། ཅ་ལག་མང་པོ་ཡ་ར་སྦ་གུ་དེ་དོན་དཀའ་ལས་ཞུ་ཐུབ། ཨོ་ཡ། མོ་ནི་བེམ་བེམ། ཅི་ལེ་ན། དངུལ་ཁང་ནང་དུ་ཞོག་ར། 2.50 का है ना? रख दो ना, 2 मिनट में हो जाएगा। यहीं से ले जाओ 50 रुपये। यहाँ से 50 रुपये देना। यहाँ से 50 देना। ཞོ་ཏོ་ལ་ནི། གང་ཁོ་རང་ཚོ་དེ། རྒྱ་གར་ལྷ་200་དེ་ལ་སྒོར་མོ་50་ཕུལ་ཤོག་མ་རེད། ཨོ་ཡ། དྷ་ནྱ་བཱད། ད་དེ་ལ་ད་ཁ་ལག་རང་ཚོ་ད་དེ་ཁྲག་དེ་ག་ལ་པེ་ཤ་སྦྱར་གི་འདུག་ཡ། ད་སོ་སོ་སྨོན་ལམ་རྒྱག་པེ་ཤ་སྦྱར་དགོས་ར། ཡ། ད་བུ་སློབ་སང་པེ་ཤ་དེ་སྦྱར་གི་ཡོད་ད། ཨོཾ་མ་ཎི་པདྨེ་ཧཱུྃ། ཡ་ཨོ་སོ་དེ་ཡོད་ད་ཡིན་ཟེར་གི་པེ་ཤ་ཏག་ལ་སྦྱར་སོང་བས། ཨོ་ཡ་ཡ། ད་དེ་ང་ཚོ་དེ་དགེ་བཤེས་ལགས་འདུག་ང་ཚོ་དགེ་བཤེས་ལགས་དེ་ཞུ་འདུག་ཅེ། དགེ་བཤེས་ལགས་ཀྱིས་འགྲེལ་བཤད་རྒྱག་གི་རེད་ལ། ང་ཚོ་དེ་དཔལ་ལྡན་ཤ་བ་རིའི་བྲག་ཕུག་གི། ཨོ་ཡ། ཚང་མ་ཨ་ནི་ད་ང་རང་ཚོ་ད་ལྟ་དཔལ་ལྡན་ཤ་བ་རིའི་བྲག་ཕུག་སྐོར་ལ་ད་ལྟ་ཞེ་དྲག་ཞེ་དྲག་འགོ་ཚུགས་ཡོད་མ་རེད། ཨ་ནི་ང་ད་ལྟ་ང་རང་རྣམས་དོ་ལ་དེ་ཡང་དགེ་བཤེས་ལགས་ཡོད། ཨ་ནི་དགེ་བཤེས་ལགས་ཀྱིས་ད་རོབ་ཅིག་ད་དེ་འགྲེལ་བཤད་རྒྱག་གི་རེད། དགེ་བཤེས་ལགས་ཁོ་རང་གིས། ཨ་ནི་ཁྱེད་རང་ཚོ་ཐོག་ནས་ཨ་ནི་རྗེས་མ་དེ་ལ་སླེབས་པ་རེད། དཔལ་ལྡན་ཤ་བ་རིའི་བྲག་ཕུག་སླེབས་པ་རེད་ན། ཁོ་ཏིས་འགོ་ཚུགས་འགྲོ་ར། དེ་གི་སེ་ངེད་ཀྱི་ཡུ་ཊུབ་གཟིགས་མཁན་ནར་ད། འོ་དེ་ཅིག་ང་དགེ་བཤེས་ལགས་ལ་ཏིས་ཨ་ནི་འདི་ཐོག་ལ་འགྲེལ་བཤད་རྒྱག་རོགས་བྱེད་ལབ་གསུང་ཡ་ཡིན། དགེ་བཤེས་ལགས་ཅིག་འགྲེལ་བཤད་གནང་རོགས་གནང་། ད་དེ་འགྲེལ་བཤད་ད་མང་པོ་ཞེ་དྲག་ཞེ་དྲག་ད་ང་ཚོ་རྒྱག་ནས་ང་ཚོ་ལ་དུས་ཚོད་ཡོད་མ་རེད། ཁྱེད་རང་ཚོ་ཉན་ཡག་དུས་ཚོད་ཡོད་མ་རེད་བ། ད་འདི་མདོར་བསྡུས་ལ་ཅིག་རྒྱབ་པ་ཡིན་ན་རེད་བ། ང་ཚོ་དེ་གནས་དེ་ག་རེ་ཟེར་ན་འདི། སྤྱིར་བཏང་ང་ཅི་ན་གནས་དེ་ལ་ཁོ་འཇིགས་སུ་རུང་བའི་དུར་ཁྲོད་དང་ད་སྲིད་པ་ཚོའི་དུར་ཁྲོད་གཉིས་ཡོད་རེད་དེ། ད་དེ་འདྲ་མི་འགལ་ཏེ་ད་ལྟ་དེ་ད་འདི་ཉེ་དང་ཁྲི་ད་ག་ན་དེ་ད་སྲིད་པ་ཚོའི་དུར་ཁྲོད་འཁེལ་གི་རེད། མི་བ་དེ་ར། ཨོ་མི་བ་དེ་རེད། ད་རྗེས་སུ་རུ་དུས་ཡང་དཔེ་ཡང་ཐག་རིང་ཤོས་ད་ཆགས་ཀྱི་འདུག་ཨ། ལགས། ད་དེ་གནས་དེ་ཇི་ལྟར་ང་ཚོ་དེ་ད་ཁོ་རང་མགོན་པོ་གནས་བརྩི་བ་རེད། མགོན་པོ་གནས། མགོན་པོ་གནས་ནི་ག་རེ་ཟེར་ན་ཁོ་དཔལ་ལྡན་ཤ་བ་རི་དེ་བྲག་ཕུག་ཡིན་ལ་དེ་ལ་ཡ་ལ། ལགས། ད་འདི་གནས་དེ་ང་ཚོ་ད་བོད་པ་དང་ཨ་ནི་ད་ཇ་པན་དང་ཀོ་རི་ཡ་འདི་ཚོ་གི་ད་ལྟ་དེ་ད་ལོ་དྲུག་དཀའ་བ་སྤྱད་སྤྱད་ས་དེ་ད་ཕི་ནི་ཕ་དེ་ལ་དཔལ་ལྡན་ཤ་བ་རི་བྲག་ཕུག་གནས་ཡིན་ལ་ད་དེ། ད་ཐའི་ལེན་དང་འབར་མ་དང་སི་ལང་ཀ་འདི་ཚོ་ག་ལ་དགོས་ཟེར་ན། ད་ལོ་དྲུག་དཀའ་བ་སྤྱད་ས་རེད་དེ་ལ་རེད། བྲག་ཕུག་དེ་ན་རེད་ལ། ད་དེ་ཁོ་ཚོ་བརྩི་གི་མེད་ཁོ་ཚོ། ད་དེ་ང་ཚོ་ད་བཤད་སྲོལ་ཁག་གཉིས་ཡོད་རེད། དེ་ན་ག་རེ་ཡིན་ན་མིན་ན་ད་ང་ཚོ་ལ་ཁྱད་པར་ཅི་ཡོད་མ་རེད་བ། ག་རེ་བྱེད་འོ། ད་ཡིན་ན་གཙོ་བོ་ཚོ་ད་དེ་ཁོ་རང་འཕགས་པ་སྤྱན་རས་གཟིགས་ད་འཕགས་པ་སྤྱན་རས་གཟིགས་དྲག་ཏུ་ཁྲོས་པ་ཡིན་ན་ད་ང་ཚོ་མགོན་པོ་ཆགས་དགོས་ར། སྤྱན་རས་གཟིགས་ད་ཞི་བའི་རྣམ་པ་བསྟན་ན་ད་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ད་སྤྱན་རས་གཟིགས་ཕྱག་བཞི་པ་དེ་ད་དེ་འདྲ་ཡོད་ར། ད་དེ་ཡིན་དུས་ད་གཙོ་བོ་དེ་བྲག་ཕུག་དེ་ད་ཡིན་དུས་ད་སྒྲུབ་ཆེན་ཁོ་རང་དཔལ་ལྡན་ཤ་བ་དེ་མགོན་པོ་གི་གནས་སོང་ཙང་དཔལ་ལྡན་ཤ་བ་རི་སྐོར་སྒྲུབ་ཆེན་དེ་གཙོ་བོ་ཆགས་ཀྱི་ཡོད། ད་དངོས་གནས་བྱས་ན་འདི་ཤིང་ཞིག་འདུག་བ། ལགས། དཔེ་ཆ་ན་ག་རེ་བཤད་ཡོད་ཟེར་ན། ཤིང་ཙན་དན་རྐང་གཅིག་པའི་དྲུང་ནས་དཔེ་ནག་པོ་བྱས་པ་ལ་རེད་ཞུ་དེ། ད་ཤིང་དེ་ཁོ་རང་ཙན་དན་ལ་ཙན་དན། འདི་ཤིང་འདི་རང་གི་ལ། ཤིང་འདི་ལ་ད་འདི་ཙན་དན་རེད་མི་འདུག་བ། ལགས། ཤིང་དེ་ང་ཚོའི་ད་ནང་དེ་ཨིམ་ལོ་སྡོང་པོ་རེད་འདུག་བ། ལགས། དཔེ་ཆ་ཁོ་རང་ནས་ག་རེ་བཤད་ཡོད་ཟེར་ན་ཁོ་རང་དཔེ་ཆ་ན་ཤིང་ཙན་དན་ལ་ཙན་དན། ལགས་སོ། དེ་ཤིང་ཙན་དན་ཡིན་ལ་ད་ཡིན་ན་དེ་ཤིང་དེ་རེད་མི་འདུག་བ། ལགས། ད་ཡིན་རྒྱུ་གཙོ་བོ་ད་ག་རེ་ཡིན་ན་ད་གཙོ་བོ་ད་མགོན་པོ་གི་གནས་ཆགས་པ་ད་དེ། ལགས་སོ། དཔལ་ལྡན་ཤ་བ་བྲག་ཕུག་གནས་ཆགས་པ་རེད། དངོས་གནས་བྱས་ན་འདི་རྡོ་དེ་ལ་དངོས་གནས་བྱས་ན། དེ་ལ་རྡོ་དེ་ལ་ཨོཾ་མ་ཎི་པདྨེ་སྙེ་མ་རྡོ་དེ་འདྲའི་རང་བྱུང་ཡོད་ལ་ད་དེ་ཚ་ད་བཙོག་པ་ཆགས་ནས་ད་ཚང་མ་ད་ ཡས་ད་ཡས་ཚར་ཟུབ་ར། སྙེ་མ་ཡིན་ན་རྡོ་དེ་ལ་ཨོཾ་མ་ཎི་པདྨེ་འོ་དེ་ནི་ཡོད་རེད་དེ་རེད། ལགས་སོ། ལགས་སོ། ཁོ་རང་དེ་ཐོན་ཡོད་རེད། ད་མི་གི་ལག་པ་ཚང་བཙོག་པ་ད་ཚང་མ་ད་མཐོང་ཡ་མི་འདུག་ཨོ་དེ་འདྲའི་རེད་ཅི་རེད། ད་ཡིན་ན་གཙོ་བོ་ཚོ་གནས་ད་མགོན་པོ་གནས་ད་ཅི་དེ་མགོན་པོ་གནས་རེད། གྲུབ་ཆེན་ཁོ་རང་། དེ་རྒན་ལགས་དེ་ན་ཨམ་ཅོག་འདུག་ཟེར་ན་ཆུ་སྐྱེས་གོ་ལ་མ་ར། དེ་ད་ག་ཡིན་ན་འདི་ཧ་མ་གོ། ལགས་ལགས་སོ། ང་ཚོ་ཨེ་འདྲ་ཞིག་གོ་སོང་སྙེ་མ་ཡང་། ད་སི་ཏུ་དེ་འདྲ་ཡོད་ད་སོ་སོ་ད་ཤེས་ད་འདི་ང་རྒྱུས་མེད། ལགས་སོ་ལགས་སོ། ད་ན་གཙོ་བོ་ཚོ་ད་དད་པ་རེད། དད་པ་ཡོད་ན་ད་ཁྱེད་ཚོ་ལ་ད་ང་ཚོ་ད་རིང་བསྲེལ་འཁྲུངས་རེད་ང་དེ་འདྲ་གསུང་གོ་ར་ད། ལགས། ད་གཙོ་བོ་ང་ཚོ་དད་པ་ལ་རག་ལས་ཀྱི་རེད་བ། ད་དད་པ་ལ་རག་ལས་ཀྱི་ལགས་འོང་དེ་ད་ ང་ཚོ་དད་པ་བྱས་རེད། གཙོ་བོ་ང་ཚོ་འདི་རེད་ད། ལགས་སོ། ཡ་ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ཡ་ཡ་ཐུགས་རྗེ་གནང་རྒན་ལགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ཁྱེད་རང་ཚོ་ངེད་ཀྱི་ད་ཡུ་ཊུབ་གཟིགས་མཁན་ཡིན་ན་ཚང་མ། ཨ་ནི་ག་ལ་འོ་རེད། ཨ་ནི་དགེ་བཤེས་ལགས་ཀྱིས་ཨ་ནི་ད་འགྲེལ་བཤད་ཐུང་ཐུང་ཅིག་འདུག་རྒྱག་ཡོད་རེད། ཨ་ནི་ཁྱེད་རང་ཚོ་ཇོ་མོ་མཇལ་གནས་སྐོར་སླེབས་པ་རེད་ན། ངེད་ཀྱི་ཡུ་ཊུབ་གཟིགས་མཁན་ཡིན་ན་ཁྱེད་ཚོ་ཚང་མ་ཏིས། ཨ་ནི་ང་ཚོ་དེ་དཔལ་ལྡན་ཤ་བ་རི་གི་བྲག་ཕུག་འདི་ཁྱེད་རང་ཚོ་དོན་དག་ཏིས་ཤིག་མགོ་ཚོས་ཡོད་ར། འོ་དེ་འདྲ་ཅིག་རེད། ད་ང་ཚོ་ད་རིང་གནས་སྐོར་མཐའ་མ་དེ་ད་དཔལ་ལྡན་ཤ་བ་རིའི་བྲག་ཕུག་འགྲོ་ཆགས་ཀྱི་ཡོད་ས་རེད་ད་ལྟ། ད་མི་གི་བ་ལ་དུར་ཁྲོད་ལས་ཀྱི་ད་དེ་ལ་ད་ང་ཚོ་ད་ལྟ་ལྟ་གི་དེ་བྱེད་ཀྱི་ཡིན། མི་གི་ད་བི་ཌིའོ་ད་ཁྱེད་རང་ཚོ་ཧ་མ་ཧ་གོ་རེད། འདི་དེ་འདྲ་འདྲ་བོ་ཅིག་རེད་བ་ཆོས་ཨ་ཚང་མ། ཡ་ཡ། ཨ་ནི་དེ་ནས་མ་བྱེད་འདི་ན་ཅིག་བྱེད། ཡ་ད་ང་ཚོ་དེ་ནས་མར་བབས། ད་ཇ་ད་གང་ཆུ་ཅིག་རང་འདྲི་སར་སྐྱེ། এরা সব চিন্তায় আছে কবে গিয়ে ফটো দেবে। བཀྲ་ཤིས། ཨ་ལ་ཞབས་བརྟན་ཕུལ་ཡིན་པས། ཡ་ཡ། ད་ལྟ་དེ་ཇ་ཏིག་ད་དེ་ཇ་ཅིག་གཏོང་ར་དང་པོ་འདི་ཤུ་པ་ར། ཨོ་དེ་ནི་མ་ཅིག་ཁྱེད་རང་ཚོ། བིའུ་དེ་གཏོང་ར་བིའུ་དེ། དེ་པ་པ། ཨེ་པ་དེ། ད་དེ་ལོ་དྲུག་ཀ་བ། དེ་ཤ་ཁར་ད། དཔལ་ལྡན་ཤ་བ་རིའི་བྲག་ཕུག་དེ་ནི་མ་ད་བིའུ་ད་བིའུ། ये तो ये लोगों ने पहना होगा ना? हाँ, उन्हीं लोग पकाए, इसलिए बोला, इंडियन आदमी कहीं पहचान। འདི་ཇ་ཐང་ཅིག་གཏོང་ར་དེ་ལ། དགོན་པ་ཚོ་ནས་དེ་ཇ་ཐང་གནང་གོ་ར་ཇ་ཐང་ཅིག་རྐང་པ་གཅིག་བྱས། ད་ཇ་ཐང་ལག་ལག་ཅིག་གཏོང་འགྲོ། ཁྱེད་ཚོ་མེད། རྒྱ་གར་དུ་གོ་འགྲོ་ནས་ཟ་ཡ་གཏོང་ཁྱི་ར་ནི་གཙོ་བོ་ཟེར་ཤེར། ད་ལོ་དཔལ་ལྡན་ཤ་བ་རི་གི་བྲག་ཕུག་སྐོར་ལ་ང་རང་ཚོ་དགེ་བཤེས་ལགས་ངའི་ངོ་ཤེས་པ་ཅིག་གིས་ནི་ཁོང་གིས་ད་འགྲེལ་བཤད་ཐུང་ཐུང་ཅིག་རྒྱག་སོང་། ཨ་ནི་ང་རང་གིས་ད་འོ་དེ་དེ་མགོ་ཚོས་མ་ཤེས། གཞན་པ་ང་ཚོ་ཏིང་ངེ་ལ་ཞེ་ར་ཞེ་ར་མགོ་ཚོས་མེད། ཨོ་ཁེ་ད་ང་ད་འདི་ཕར་འགྲོ་དགོས་དེ། ཨ་ཡ་ཡ། དེ་སང་ད་ཨེ་འདི་མི་ཁྱི་གཉིས་ཀྲོ་ལི་སྐད་མང་པོ་བཟོས་འདུག་ད། སྔོན་མ་ཨེ་འདི་ཡོད་རེད་ཡོད་མ་ར་ཡ་ང་དྲང་པོ་ཤོད་ང་མཐོང་མ་མྱོང་། ཨོ་ཁེ་ད་དེ། ཨ་ལས་ད་ཅི་མ་འོག་ལ་རྩིས་པ་ཞིག་འདུག་ཨ་ལས། ཁྲོམ་རྒྱག་ད་དེ་མེད་གང་ཟེར་ཧ་གོ་མེད། ད་སོ་སོ་རང་ལས་རེད་སོ་སོ་ལ་ད། ད་དངོས་གནས་ཡིན་མིན་ཧ་གོ་འོང་མ་ར། ད་སོ་སོ་བསམ་སྟངས་ཡང་ད། ང་ནི་དེ་ཡིད་ཆེས་མེད་ད་ག་རེད་ད། འདི་དོ་དྲི་དངོས་གནས་རེད། ང་ནི་ཡིད་ཆེས་མེད་ལགས་སོ། ཨེ་ད་ག་རེད། དེ་ག་ལ་ང་ཡིད་ཆེས་མེད་ཡ། ད་ག་རེད། ད་ལྟ་ཕྱིན་ན་དེ་རེད། ད་ལྟ་ཕྱིན་ར། ཁོང་ཚོས་ད་དེ་བཟོས་བཞག་ར་ད་ཡིད་ཆེས་ལ་ད་དངོས་གནས་རེད་དོ། ཡིད་ཆེས་བྱེད་མ་བྱེད་དེ་རང་སོ་སོའི་ལག་པ་རེད། ད་འདི་ཁོ་རང་ཚོ་འདི་ཡིན་ལབ་འོང་རེད་ད། ད་འདི་འདི་ལ་འདི་བྱས་ལ་འདི་རེད། ད་སོ་སོ་མ་ཉན། འདི་ག་ལ་བར་ཅིག་ཤ་བྱས་ཅིག་ད་ཁོ་རང་ཚོ་གི་ད་འདི། ཨོ། ག་ལ་བར་ད། སི་མིད་གཏུབ་ནས་འདུག་ཉལ་ས་རོ་བཟོས་འདུག་ཨ་ཡ། ད་བྱེད་དགོས་ཡོད་མེད་དེ་རང་སོ་སོ་ལྟ་ཡ་རེད་ད། ཡ་ཡ་དེ་འདི་རེད་ཡ། དུར་ཁྲོད་ཡོད་ན་དུར་ཁྲོད་འདི་དངོས་གནས་ད་ག་རང་གོ་བ་ཆེ་རེད། འདི་ག་ལ་དུར་ཁྲོད་ག་ལ་འདི་རྫང་འགྲོ་ཡ་དེ་འདི་ཡོད་མ་ར་ཡ། ཡ་ཡ་ད། ང་ཡི་དམིགས་བསལ་འགྲོ་དགོས་མེད་འདི་དུར་ཁྲོད་ན། ད་ག་རང་ཡིན། ད་དུ་ཆེ་རེད་ད་རང་སོ་སོ་ཡིད་ཆེས་བྱེད་མ་བྱེད་ལབ་དེ་རེད་དོ། མ་རེད། ནི་ད་དམིགས་བསལ་གྱི་ང་ཡི་འདི་འགྲོ་དགོས་མི་འདུག་ང་ཡི་སྔོན་མ་ཚར་གཅིག་ཁར་ས། ང་ཚོ་ཕེ་མི་ལི་གང་ཟག་འདི་ངས་ད་ལོ་ཁ་ཤས་ཤིག་སྔོན་ལ་རེད། ང་ཡུ་ཊུབ་མ་བཟོས་སྔོན་ལ། འདི་ནི་མ་ས་ཆ་ཡ་ཐག་རིང་པོ་ཅིག་ལ་འགྲོ་དགོས་འདུག་འོ་དེ་ཅིག་འགྲོ་མྱོང་། དེ་ལ་ག་རེ་ཅིག་དུར་ཁྲོད་རེད་ཚ། འདི་དངོས་གནས་རྩ་ཆེན་པོ་རེད་ཤག་ད་ག་མིང་ཡག་པོ་བཤད་མེད། ཡ་བཱའི་བཱའི། རྒན་ལགས་ཚོ་བཱའི་བཱའི། ཞུ་གུ་ཞུ་གུ་ལེགས་བ། Bye bye, bye bye, bye bye. ད་ང་ཚོ་མོ་ཊ་སྐད་དང་། ཕོན་དང་སྐད་དང་། ཕོན་འགྲོ་མིན་ཏེ། ཕོན་ཁོའི་མི་གཞན་པ་རེད་ཤག་ད་ཡིན་ང་ང་ལ་སྤྲད། ང་ལ་སྤྲད། ནམ་བར་ང་ལ་སྤྲད། ད་ང་ཚོ་དེ་རིང་གི་གནས་སྐོར་མཐའ་མ་དེ། ད་གནས་སྐོར་མཐའ་མ་དེ་ར། ཨ་ནི་ང་ཚོ་སངས་རྒྱས་སྐུ་མྱ་ངན་དེ་ག་ལ། འདི་གི་དེ་སྐུ་སྟོན་པ་སྐུ་ཆེན་པོ་ཞིག་འདུག་ད་དེ་ལ་ཡིན་པ། ང་ཚོ་གསར་པ་བཞེངས་ར། ཨོ་དེ། ཨ་ནི་འདི་མཇལ་ཁ་སླེབས་ཡིན། ཨོ་ཡ་དེ་གི་ད། ཨོ་དེ། དེ་ད་ལྟ་སྐུ་ཆེན་པོ་ཞིག་བཞེངས་བཞག་ད་ལྟ་དེ། ལ། དེ་ཚོ་ད་ལྟ་དེ་རྡོ་རྗེ་གདན་ངོས་ཀྱི་ག་ཡ་ངོས་ཀྱི་ཡར་འགྲོ་གི་ཡ་ལམ་ཁ་ལ་ཐུག་གི་འདུག་མཐོང་གི་འདུག་སྒང་ནས་མ་ཡ། འདི་ད་ལྟ་གསར་པ་བཞེངས་ཡིན་ཟེར་ར། དཔེ་ཆེན་པོ་བཞེངས་ཤིག་སྐུ་ད། མཐོང་ད། འདི་མ་ད་སྐོར་ར་ཅིག་རྒྱག་ར། ཤ་ད་འདི་མ་གླིང་སྐོར་གྱི་སྐོར་ར་ཅིག་རྒྱག་ཤ། ཨེ་ཀམ་ཅལ་འགྲོ་ཕར་འགྲོ་མི་འདུག་ལས་ཀ་བྱེད་ལས་ཀ་བྱེད་སུ་ཤོག་ལས་ཀ་བྱེད་འདུག་ད་འདི་མ་ལས་ཀ་ཚར་མི་འདུག་ཀོན་སི་ཊྲག་ཤན་ཚར་རྒྱུ་ཞིག་ར། འདི་གི་ཐམས་ཅད་ལས་ཀ་བྱེད་དེ་ད། ཨ་ནི། ད་མར་ཐོན་ཡིན་ཏེ། དུས་ད་ན་ངས་འབར་མ་ག་ཅིག་ཟེར་འབར་མ་ག་ཅིག་ཡོད། ད་ད་ལྟ་འདི་གསར་པ་བཞེངས་ས་ཟེར་ཤག་ཁོང་ཚོ་ར། འོ་དེ། ད་ལྟ་མི་མང་པོ་ཞེ་དྲག་རྒྱ་གར་དང་དེ། འདི་ཚོ་མང་ཆེ་རྒྱ་གར་དེ་ཚོ་མང་ཆེ་འབར་མ་རེད་ཤག་དུས་ད་ལ་བང་ལ་དེ་ཤི་ནས་ཡོད་འགྲོ་དོ། འོ་དེ་འདི་རེད་ཤག་ཨ་ཡ་མོ་ཊ་རྒྱབ་ད་ཟེར་ཁྱོད་རང་། ཁོ་དབང་ཆེ་འདུག་ཝེ། ཨ་ཟེར་བྱ་ར། ཨོ་ཡ་ཨ་ནི་ཚང་མ། ཨ་ནི་ད་རིང་གི་ད། ངེད་ཀྱི་ད་དེ་ནི་མ། གནས་སྐོར་ཁ་ཤས་དེ་འདྲ་འགྲོ་རྒྱུ་གི་ཨ་ནི་བི་ཌིའོ་དེ་འདྲ་བཟོས་ཡོད། ད་ད་ག་རང་རེད། ཨ་ནི་ཁྱེད་རང་ཚོ་ལ་ད་འགྲེལ་བཤད་རྒྱག་མ་དགོས་བྱས། སོ་སོ་མང་ཆེ་དེ་གནས་སྐོར་ས་ར། ད་ང་ཚོ་དེ་ད་ཤི་བ་ཅི་ང་ཚོ་ད་དེ་ཁ་ས་དེ་ས་ཁ་ལ་བ་ད་ད་རིང་གི་ངེད་ཀྱི་ད་གཟིགས་མོ་མཐའ་མ་ད་ག་རང་ཡིན། ད་ངའི་གནས་སྐོར་འགྲོ་རྒྱུ་གི་གཟིགས་མོ་ཁ་ཤས་ཤིག་འདུག་ཅིག་བཟོས་ཡོད། ཨ་ནི་ང་རང་གི་རེ་བ་འདི་འདྲ་བྱོས་ཚང་མ། ཨ་ནི་ལྟད་མོ་ཆེན་པོ་བྱུང་ཡ་གི་རེ་བ་ཡོད། ལགས་སོ། ང་ཚོ་འགྲོ་ཡ་ཡིན། ང་ཚོ་ཉུང་ཁ་ལག་ཟ་ཡོད་མ་རེད། ང་ཚོ་ཉུང་ཁ་ལག་ཟ་དགོས་རེད། ཨ་ནི་ང་ཚོ་དེ་ ཁོ་ཡོད་གྲོད་ཁོག་ལྟོགས་པའི་མིང་དེ་འབྲེལ་བར་ཁ་ལག་ཟ་ཡ་མ་རེད། འོ་དེ་གི་ད་ང་ཚོ་ཉུང་ཁ་ལག་འདི་ཟ་ཡ་རེད་ད་ཉག་པ་ཆེ། ཁོ་རང་ལ་ཁ་ལག་ཟ་ས་ཁོ་རང་རྡོ་རྗེ་ག་ཡ་ནང་ལ་ཁ་ལག་ཟ་ས་ཡག་པོ་ཁོ་ནས་འོ་དེ་ཀ་ལ་ཡིན། ཁོ་གྲོད་ཁོག་ལྟོགས་དེར་སྙིང་རྗེ། ཕོ་གསར་ལོ་ཆུང་ཆུང་། ད་ཐ་མ་དེ་ང་ཚོ་དེ་ཁ་ལག་ཟ་ག་སླེབས་པ། གྲོད་ཁོག་འོད་ལྟོགས་ཟ་མ་མ། ད་ང་ཚོ་ད་ཞོགས་ཀས་བྷི་རེག་ཕ་སི་ཟ་ཡ་རེད་ད་ར། ང་རང་ཚོ་འབྲེལ་བར་དེ་ཁ་ཁུ་ཟ་ཡོད་མ་རེད། ཝེ་ཁ་ཆོས་ད་ཁྱེད་དེ། ཉ་ཟ་ཡ་མི་དགོས། ཨོ་ཡ་ད་ཧོ་དུ། ཁ་ལག་ཐ་ལི་ཐ་ལི་བི་ཧར་ཐ་ལི། འདི། ང་ཚོ་འདི་རྡོ་རྗེ་གདན་ག་ཤ་ཚོ་པའོ་ཟེར་ཤ། ཨ་ནི་པ་ལག་མ་པ་ལག་ཟེར་སོ་རི། མ་ཊར་པ་ནིར་རེད་འདུག་དཱལ་བྱས། སི་ལཌ་བྱས་བ་ལི་གཉིས་འདུག་བ་ལི་གཉིས་ཟ་ཚེ། ད་ཅི་གྲོད་ཁོག་ལྟོགས་དེ་ར་བི་ཌི་ཡོ་སྐྱོ་ལོ་མི་འདང་ཡ་འདི་བྱས་ནི། ཨ་ནི་ང་ཚོ་འདི་ཁ་ལག་ཟ་དེ་ཡོད་དེ། ཨ་མ་དེ། བཀྲ་ཤིས་ཁ་ལག་ཟ་དེ། ཟ་དེ་ཡག་པོ་འདུག་ཨོ་ཡ་ཟ་ཚང་མ།